ཡུ་ཀེ་རེན་གྱི་ནང་ལ་ཨུ་རུ་སུའི་བཙན་འཛུལ་དམག་འཁྲུག་འདི་ལོ་ངོ་3་ཙམ་སོང་བའི་སྐབས་འདི་ལ། ནུབ་ཕྱོགས་པའི་མཐུན་ཕྱོགས་རྒྱལ་ཁབ་འགའ་ཞིག་གིས་ཨུ་རུ་སུ་ལ་ཁ་གཏད་དམག་འཁྲུག་འདིའི་ནང་ལ་ཐེ་གཏོགས་ཤུགས་ཆེ་རུ་གཏོང་རྒྱུར་དགོངས་བཞེས་གནང་བཞིན་པ་རེད། ཉེ་ཆར་ཕྱི་ཟླ་2་པའི་ནང་ལ་ཧྥ་རན་སི་གི་སྲིད་འཛིན་ཨེ་མ་ནུ་ཨེལ་མེ་ཀྲོན་གྱིས་ཡུ་ཀེ་རེན་གྱི་ནང་ལ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་དམག་དཔུང་གཏོང་རྒྱུར་དགོངས་བཞེས་གནང་གི་ཡོད་པའི་རྣམ་འགྱུར་ཞིག་བསྟན་གནང་ཡོད་པ་རེད། ཨ་མི་རི་ཀའི་བདེ་སྲུང་གསང་བའི་ལས་ཁང་གི་འགན་འཛིན་ཟུར་པ་མེཊ་ཤུ་མེ་ཀར་གྱིས། དེ་ནི་སྲིད་འཛིན་མེ་ཀྲོན་གྱིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱི་ཐོག་ལ་གནོན་ཤུགས་སྤྲོད་ཐབས་ཤིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། He certainly wanted to send the སྲིད་འཛིན་མེ་ཀྲོན་གྱིས་ཨུ་རུ་སུ་ལ་གནོན་ཤུགས་སྤྲོད་ཐབས་སུ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱིས་དམག་འཁྲུག་འདིའི་ནང་ལ་དངོས་སུ་ཐེ་གཏོགས་བྱེད་སྲིད་པའི་ཉེན་བརྡ་ཞིག་བཏང་ཡོད་པ་རེད། འོན་ཀྱང་སོ་ཧྥན་བསྟི་གནས་ཁང་གི་ཉམས་ཞིབ་པ་ཤོན་སི་ཊན་བྷག་གིས་བརྗོད་དོན་བྱས་ན། ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་དམག་མི་གང་འཚམ་ཞིག་ཡུ་ཀེ་རེན་གྱི་ས་ཐོག་ཏུ་འབྱོར་ཟིན་ཡོད་པ་རེད། Well, it is true that there are, it seems that there are, ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་སློབ་སྟོན་པ་དང་ནེ་ཊོ་སྒྲིག་འཛུགས་ཀྱི་རྒྱལ་ཁབ་ཁག་གི་དམིགས་བསལ་སློབ་སྟོན་པ་རྣམས་ཡུ་ཀེ་རེན་གྱི་ས་ཐོག་ཏུ་ཡོད་པ་དངོས་འབྲེལ་ཡིན་སྲིད་ཀྱི་རེད། ཡིན་ན་ཡང་དམིགས་བསལ་སློབ་སྟོན་པ་རྣམས་ཡུ་ཀེ་རེན་གྱི་ས་ཐོག་ཏུ་ཡོད་པ་དེ་དང་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་འཐབ་འཛིང་དམག་མིས་ཨུ་རུ་སུའི་དཔུང་དམག་ལ་ཐད་ཀར་འཐབ་འཛིང་བྱེད་པ་དེ་གཉིས་ཀྱི་དབར་ལ་ཁྱད་པར་ཆེན་པོ་ཡོད་རེད། Fighting directly against Russian troops. སེ་ར་ཀུས་གཙུག་ལག་སློབ་གྲྭའི་སྲིད་བྱུས་དང་ཁྲིམས་ལུགས་བསྟི་གནས་ཁང་གི་འགོ་འཛིན་དམག་སྤྱི་ཟུར་པ་རོ་བརޓ་མུ་ལར་གྱིས། ཨ་མི་རི་ཀའི་དམག་མི་རྣམས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡོད་ཀྱང་། ཁོང་ཚོས་དངོས་སུ་འཐབ་འཛིང་བྱེད་ཀྱི་ཡོད་པ་ཁྱབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། That every embassy that the United States has around the world, every last one of them. འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ལས་ཁུངས་ཡོད་པ་ཚང་མའི་ནང་ལ་ཨ་མི་རི་ཀའི་སྲུང་སྐྱོབ་དམག་མི་ཡོད་རེད། དེ་འདྲ་ཡིན་ཙང་གྲངས་འབོར་ཆེན་པོ་མེད་ཀྱང་ཡུ་ཀེ་རེན་གྱི་ནང་ལ་ལས་ཐོག་དམག་མི་ཡོད་རེད། Military personnel in Ukraine. འོན་ཀྱང་ཡུ་ཀེ་རེན་གྱི་སྲིད་དོན་བསྟི་གནས་ཁང་གི་འགོ་འཛིན་རུ་སི་ཏན་བོར་ནིག་གིས་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱིས་ཡུ་ཀེ་རེན་གྱི་ནང་ལ་དམག་མི་འགྲེམས་འཛུགས་བྱེད་དགོས་ངེས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨུ་རུ་སུ་ནི་ཡུ་ཀེ་རེན་ལ་ཧ་ཅང་ཆེ་བ་རེད། དེ་འདྲ་ཡིན་ཙང་དམག་འཁྲུག་འདིའི་ནང་ལ་ཡུ་ཀེ་རེན་ལ་ཕམ་ཉེས་ཡོང་སྲིད་པའམ། ཡང་ན་ཕྱི་རྒྱལ་གྱི་དམག་མི་ཡུལ་འདིའི་ནང་ལ་གཏོང་དགོས་ཆགས་ཀྱི་རེད། མཐའ་དོན་དུ་སྐུ་ཞབས་རུ་སི་ཏན་བོར་ནིག་གིས་གསུངས་དོན་བྱས་ན། ནེ་ཊོ་འདི་བཞིན་སྒྲིག་འཛུགས་ཤིག་ཡིན་པའི་ཆ་ནས་ཡུ་ཀེ་རེན་གྱི་ནང་ལ་འཐབ་འཛིང་བྱེད་མཁན་དམག་མི་གཏོང་རྒྱུ་ཁག་པོ་ཡིན་པ་རེད། ཡིན་ན་ཡང་ཁོང་གིས་གསུངས་དོན་བྱས་ན། ཧྥ་རན་སི་དང་པོ་ལན། ནེ་ཐར་ལན་སི་དང་སུའེ་ཌེན། ནོར་ཝེ་དང་ཌེན་མཱག་ལྟ་བུའི་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་བྱེ་བྲག་ཁག་དང་། ཡང་ན་བོལ་ཊིག་མངའ་ཁུལ་གྱི་རྒྱལ་ཁབ་ཁག་གིས་དེ་ལྟར་བྱེད་རྒྱུར་འདོད་མོས་བྱེད་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།